བྱེས་ཀྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ང་ཚོས་ཨ་ནི་རྗེ་རིན་པོ་ཆེ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་ནས་ལོ་600་འཁོར་བའི་གི་དུས་ཆེན་དང་འབྲེལ་ནས་དེའི་བགྲོ་གླེང་ཚོགས་འདུར་ཕེབས་པའི་ནུབ་ཕྱོགས་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་ལ་མཁས་པ་གསུམ་གདན་འདྲེན་ཞུས་ནས་ཨ་ནི་ཁོང་རྣམ་པས་ནང་ཆོས་ནང་དོ་སྣང་གནང་སྟངས་དང་ད་ག་ནང་བཞིན་ནང་ཆོས་དང་འབྲེལ་བའི་གནད་དོན་ཁག་ཅིག་སྐོར་ལ་ཡང་དམིགས་བསལ་གྱི་བཅར་འདྲི་ཞུ་རྒྱུ་ཡིན། དེ་རིང་ང་ཚོ་བཅར་འདྲི་ཞུ་ཡས་དེའི་ནང་ལ་ཡང་སྐུ་མགྲོན་ལ་ཡང་གཅིག་སློབ་དཔོན་ཆེན་པོ་ཇེ་ཕི་རི་ཧོབ་ཀིན་སི་དང་ད་ག་ནང་བཞིན་ཌོག་ཊར་བསྟན་འཛིན་བདེ་ཆེན་ལགས་ད་ག་ནང་བཞིན་ཨ་ནི་ཧོ་ཟེ་ལགས་བཅས་འདུག་བྱས་གདན་འདྲེན་ཞུས་ཡོད། རྣམ་པ་གསུམ་ང་ཚོ་ལས་རིམ་འདུག་ཕེབས་པ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ངས་དྲི་བ་རྣམ་པ་གསུམ་ཆར་ལ་བཀའ་འདྲི་ཞུ་ཡས་ཡིན། ད་རྣམ་པ་གསུམ་ད་བོད་བརྒྱུད་ནང་བསྟན་ལ་ཡང་སློབ་གཉེར་གནང་ད་ག་ནང་བཞིན་འཆད་རྩོད་རྩོམ་གསུམ་གྱི་ཕྱག་ལས་མང་པོ་འདུག་བྱས་གནང་ཡོད་རེད། ཐོག་མར་དེ་ལ་ཡང་ཅིག་ནང་ཆོས་ལ་ཡང་སློབ་གཉེར་གནང་ཡས་ཀྱི་ཐུགས་སྣང་དེ་ག་འདྲ་རེ་ཞིག་བྱས་བྱུང་ཡོད་ན། ཨ་ནི་དེ་ནས་ཅིག་ཁ་སོ་ད་ནང་ཆོས་ལ་དབྱིངས་མ་སོང་ན་འདི་ག་འདྲ་བྱུང་། དང་པོ་སློབ་དཔོན་ཅིག་ཇེ་ཕི་རི་ཧོབ་ཀིན་སི་གསུང་རོགས་གནང་། དེ་ཧར་ཝརཌ་ཡུ་ནི་ཝར་སི་ཊི་གི་སློབ་གྲྭ་ནས་ཐོན་བྱས་ལོ་དང་པོ་ནས་ད་ལོ་དང་པོ་སློབ་སྦྱོང་བྱས། ཨ་ནི་དེ་ཝར་མོན་ཊི་གི་ཤིང་ནགས་ནང་ལ་ཕྱིན། ཨ་ནི་ག་རེ་ཟ་ཁང་པ་ཆུང་ཆུང་ཅིག་ནང་ལ་བསྡད། ཨ་ནི་དེབ་མང་པོ་ཀློག་ཨ་ནི་ཁ་སང་སོང་ནས་ཏོག་སྒོམ་རབ་ཞིག་བརྒྱབ། ཨ་ནི་ཡང་འཆམ་འཆམ་མང་པོ་ལ་ཕྱིན། ཨ་ནི་སྒོམ་བརྒྱབ་ནས་བསྡད་ཡོད། ཏོག་ཙམ་བསྡད་ཡོད། དེ་ནས་དེ་ཞིང་ཆེན་ཝར་མོན་ཊི་ལ་གྲང་མོ་ཡོང་བའི་སྐབས་ལ་ཡང་ཞིང་ཆེན་རོ་ཌི་ཨའི་ལན་ལ་ཕྱིན། ཨ་ནི་ཡང་ཤིང་ནགས་ཁང་པ་ཡག་ཅིག་ནང་ལ་བསྡད། དེ་ལོ་རྒྱུས་རྒྱུན་རིང་པོ་ཅིག་རེད། ཁྱེད་རང་གཉིས་ལ་དུས་ཚོད་ཡོད་མ་རེད་ད། དེ་ནས་ཁ་སང་སོང་ནས་གྲུ་གཟིངས་ཆེན་པོ་ཞིག་ནང་ལ་དེ་ག་རེ་ཟ་འགྲུལ་པ་བརྒྱད་ཡོད་རེད། འགྲུལ་པ་བརྒྱད་མ་གཏོགས་ཡོད་མ་རེད་ད། དེ་ནས་ཉི་མ་45་ནང་ལ་ཨ་ནི་ཨ་རི་གི་ཤར་ཕྱོགས་ནང་ནས་ཨ་ནི་མེ་ཌི་ཊེ་རེ་ནི་ཡན་ག་པ་དེ་Gulf of Mexico ནང་ལ་ཕྱིན། དེ་ནས་པེ་ན་མ་ཁ་ནལ་ནང་ལ་ཕྱིན། དེ་ནས་ཐ་ཧི་ཊི། པེ་ན་མ་ཁ་ནལ་ནས་ཐ་ཧི་ཊི་བར་དུ་ཕྱིན། ད་དེ་ཉི་མ་བཅུ་གྲངས་རབ་རེད། དེ་དུས་ཐོག་ཁ་ཐོག་ཁ་ལ་ཕྱིན། དེ་དུ་བ་ཐོན་ས་ཡོད་རེད་པ། ང་ཕ་གིར་ཕྱིན། ཨ་ནི་ནམ་མཁའ་ལ་བསྡད། འདུག་བལྟས་ནས་ནམ་མཁའ་ལ་བསྡད། ཨ་ནི་སྒོམ་བརྒྱབ་པ་རེད། ནམ་མཁའ་ལ་དེ་དུས་ང་ལོ་20་རེད། ནམ་མཁའ་ལ་སྒོམ་བརྒྱབ་ནས། ལྐོག་ར་པོ་དེ་རེད། ནམ་མཁའ་ལ་སྒོམ་བརྒྱབ་པ་རེད། དེ་རེད། དེ་ནས་བསྟན་འཛིན་བདེ་ཆེན་ལགས། དེ་ནས་ང་མཐོ་རིམ་སློབ་གྲྭ་ལ་དབྱིན་ཇིའི་གྲུབ་མཐའ་སློབ་སྦྱོང་བྱས་ཡིན། དེ་ནས་དངོས་གནས་བྱས་ན་ང་མི་ཚེ་འདི་རིང་དོན་དག་འདི་ག་རེ་རེད་ཟེར་ག་རེ་བ་ཡོད་དེ་དུས་ལ། དེ་ནས་ཆོས་ཀྱི་རང་བཞིན་འདི་ག་རེ་རེད། དེའི་རྗེས་ལ་ང་Cambridge University ལ་PhD འགོ་བཙུགས་ཡིན། དེ་ཆོས་ཀྱི་རང་བཞིན་སྐོར་ལ། ཡིན་དེ་རྒྱ་ཆེན་པོ་རོ། དེ་ནས་དེ་ལམ་ཁ་ཟེར་ག་ཡིན་ནའང་རག་མ་སོང་། དེ་ནས་ངའི་གྲོགས་མོ་ངའི་གྲོགས་པོ་གཅིག་དེ་གྲུབ་མཐའ་སྨྲ་བ། ཁྱེད་རང་གི་གྲུབ་མཐའ་དངོས་གནས་བྱས་ན་ཁྱེད་རང་གི་ལྟ་གྲུབ་དངོས་གནས་བྱས་ན་འདི་ནང་པའི་ལྟ་གྲུབ་དང་ནང་བཞིན་རེད་གསུངས་སོང་། ང་རང་ཧང་སོང་། དངོས་གནས་ང་རང་ཡེ་ཤུ་པ་ཡིན་བསམ་སོང་། ཡིན་ནའང་དེ་ནས་འདིའི་རྗེས་ལ་ངའི་གྲོགས་མོ་སྒོམ་བརྒྱབ་ས་དེ་བུ་མོ་གི་སྒོམ་བརྒྱབ་ས་ཁང་པ་གཅིག་ལ་དངུལ་ཟེར་ག་དེ་སྦྱིན་བདག་རག་ཡ་ཐབས་ཤེས་བྱས་པ་རེད། དེ་ནས་ཁོང་ང་ལ་དེ་སྐོར་ལ་ལབ་པ་རེད། དེ་ནས་ང་ཚོ་མཉམ་དུ་སན་ཌེ་ཡིན་དེ་ཆོས་ཚོགས་མཉམ་དུ་ཨིན་ཇི་ཆོས་ཚོགས། དེ་ནས་སྒོམ་རྒྱག་དེ་ནས་དཔེ་དགའ་བོ་བྱུང་སོང་། དེ་ནས་ང་རང་ཁོང་ཚོ་ཆོས་ཚོགས་དང་མཉམ་དུ་བསྡད་ཡིན། དེ་ཀེམ་བྷྲིཇ་PhD དེ་བཞག་ཡིན། དེ་ནས་ང་ཁོང་ཚོ་མཉམ་དུ་ལོ་གཅིག་སྒོམ་བརྒྱབ་ཡིན། དེ་ནས་གྲོགས་མོ་གཅིག་ནུབ་ཕྱོགས་ལ་བོད་པའི་ཆོས་ཚོགས། དེ་ནས་ང་དངོས་གནས་བྱས་ན་ལོན་ཌོན་ནས་ནུབ་ཕྱོགས་ལ་འགྲོ་ཡ་འདོད་པ་ཡོད་བསམ་སོང་། དེ་དུས་ལ་ང་དེ་ང་ཚོ་དེ་ས་ཆ་སྙིང་རྗེ་པོ་ཅིག་འདུག་དེ་ Lake District། དེ་ནས་དེ་ལ་ཁེམ་པིང་ཅིག་བྱེད་ཀྱི་ཡིན་བསམ་སོང་། ཡིན་ན་ཆོས་ཚོགས་དེ་ལ་དགེ་བཤེས་ཟུར་པ་དགེ་བཤེས་ལྷུན་གྲུབ་ཟུར་པ་ཨ་རི་ནས་ཕེབས་སོང་། བདུན་ཕྲག་གཅིག་དེ་གྲུབ་མཐའ་སྐོར་ལ། དེ་ནས་ང་ཨོ་དགེ་བཤེས་ཟུར་པ་མཇལ་སོང་། དེ་ནས་ཨོ་ངའི་སེམས་འདི་དེ་ནས་འདི་མྱངས་པ་ཡིན། དེ་ཁོང་གིས་གསུང་ཆོས་ཉན་པ་ཨོ་དཔེ་དམིགས་བསལ་ཉམས་མྱོང་རག་སོང་། དགེ་བཤེས་ཟུར་པ་ལགས་དངོས་གནས་སངས་རྒྱས་རེད་བསམ་སོང་། དངོས་གནས་བྱས་ན་ཡེ་ཤུ་གི་ལྷ་དང་ནང་བཞིན་རེད། དེ་དངོས་གནས་དེ་སྙིང་རྗེ་དང་སྙིང་རྗེ་རྒྱ་ཆེན་པོ། དེ་ནས་ཤེས་རབ་ཡེ་ཤེས་རྒྱ་ཆེན་པོ། ཁོང་ལ་འདི་དང་ནང་བཞིན་ཡོན་ཏན་འདུག་བསམ་སོང་། དེ་ནས་འདི་དང་ནང་བཞིན་ལམ་ཁ་འདི་དགོས་ཀྱི་འདུག་བསམ། དེ་ནས་ཧོ་སེ་ཀ་བ་ཛོ་ལ་ག་འདྲས་བྱུང་ཡོད་ན། ང་ལོ་ཕལ་ཆེར་75ལོ་རེད། ང་ལོ་17 18གྱི་གི་དུས་ཆེན་ལ་ང་གྲོགས་པོ་གཅིག་ང་ལ་གི་དུས་ཆེན་གྱི་ངན་པ་ལ་དེབ་ཀྱི་ཚོང་ཁང་གི་དེབ་ང་ག་རེ་བདམས་ན་ཁོ་དངུལ་སྤྲད་ནས་དེ་ཁྱེད་རང་གི་གི་ངན་པ་རེད་ལབ་རེད་ང་ལ། ཨ་ནི་ང་ག་རེ་བདམས་པ་རེད་ཟེར་ན། དེ་ནང་ཆོས་ཀྱི་སྐོར་ལ་དེབ་ཅིག་བོད་ཀྱི་ནང་ཆོས་དམིགས་བསལ་གྱི་བོད་ཀྱི་ནང་ཆོས་ཀྱི་དེབ་ཅིག་དེ་ཀློག་ནས་དེ་ནི་ཡིན་པ་སོ། ད་དེ་ང་ཨིན་ཇི་མིན་ཇི་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་དུས་ལ་ང་ཚན་རིག་གི་སློབ་སྦྱོང་བྱེད་ཀྱི་ཡོད། དེ་ང་མཐོ་རིམ་སློབ་གྲྭ་ལ་ཡོད། མཐོ་རིམ་སློབ་གྲྭ་སློབ་ཕྲུག་ཡིན་དེ་དུས་ལ། དེ་ནས་ད་བོད་ཀྱི་ནང་པའི་ཆོས་བོད་ཀྱི་ནང་ཆོས་སློབ་སྦྱོང་ག་འདྲས་བྱེད་དགོས་ཀྱི་འདུག་དེ་དུས་ལ་ཨ་རི་ལ་ཞེ་དྲག་མི་འདུག་ཆོས་ཚོགས་དང་དེ་ནས་བླ་མ་དང་དགེ་བཤེས་དེ་ཚོ་ཞེ་དྲག་མི་འདུག་དེ་ནས་ང་ག་འདྲས་རག་ཡིན་ན་དེ་དྲན་གྱི་མི་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཁ་བྱང་ཞིག་བྱུང་སོང་། ཨ་ནི་ངས་རྒྱལ་བ་རིན་པོ་ཆེ་ལ་ཡི་གེ་ཅིག་བཏང་བ་ཡིན། ཨ་ནི་ང་ནང་ཆོས་སློབ་སྦྱོང་བྱེད་འདོད་ཡོད། དེ་ནས་ག་བ་འགྲོ་དགོས་རེད། ཨ་ནི་གུ་གེ་ཡིག་ཚང་ནས་ཚུར་ཡི་གེ་ཅིག་འབྱོར་སོང་། ད་ང་ཚོ་དྷ་རམ་ས་ལ་ལ་དཔེ་མཛོད་ཁང་གསར་པ་ཅིག་ང་ཚོ་བཙུགས་ཡོད། འདི་ལ་དེ་ནི་དཔེ་ཁྲིད་ཡོད་རེད། ཉི་མ་རྟག་པར་རེ་ཞིག་དཔེ་ཁྲིད་ཡོད་རེད། ཨ་ནི་ཁྱེད་རང་འདི་ལ་ཡོང་ན་ཡག་པོ་འདུག་ཨ་ནི་ང་འདུག་བྱས་ནས་ང་དྷ་རམ་ས་ལ་ཕྱིན། ཟླ་བ་དྲུག་བསྡད། བསྡད་ཚར་ནས་དེ་ནས་ང་གྲྭ་པ་བྱས་པ་ཡིན། དགེ་ཚུལ་སྡོམ་པ་བླངས། དེ་ནས་དུས་དེ་ནས་འགོ་ཚུགས་པ་རེད་ད། བྱས་ཙང་ད་ཕལ་ཆེར་ཧོ་སེ་ལགས་དང་ཅིག་སློབ་དཔོན་ཆེན་པོ་ཇེབ་ཧོ་ཁིན་སི་རྣམ་པ་ཚོ་ཕལ་ཆེར་དཔེ་མཛོད་ཁང་ལ་སློབ་སྦྱོང་གནང་མཁན་དང་པོའི་གྲས་ཡིན་ཟེར་བ། ལགས་ཡོང་། ཇེབ་ཧོ་ཁིན་སི་སློབ་སྦྱོང་ནང་ཆོས་བོད་བརྒྱུད་ནང་ཆོས་སློབ་སྦྱོང་གནང་ས་གཙོ་བོ་ག་པར་གནང་ཡིན་ན། ཨ་ནི་དགེ་རྒན་སུ་སུ་བསྟེན་གནང་ཡིན་ན། དེ་དང་པོ་དེ་དགེ་བཤེས་དབང་རྒྱལ་རེད། དེ་ག་རེ་ཡིན་ན། 1962ལོ། 62རེད། ཨ་ནི་དེ་དུས་དགེ་བཤེས་བཟོད་པ་ལགས་ཁོང་གི་དགོན་པ་དེ་ལ་ཡོད་རེད། བྱས་ཙང་ང་ཚོ་གསུམ་ཀ་དགེ་བཤེས་བཟོད་པ་ལགས་ཐུག་པ་རེད། ཨ་ནི་དགེ་རྒན་གཙོ་བོ་དེ་དགེ་བཤེས་དབང་རྒྱལ་རེད། ཁོ་རང་སོག་པོ་རེད། ཁོ་རང་ག་རེ་ཟ། ཁལ་མུག་ཁལ་མུག་རེད། ཨ་ནི་ཁོ་རང་བཅས་རེད། དེ་དུས་ དྷ་རམ་ས་ལ་ལའི་བྷི་རི་རི་དེ་ཡོད་མ་རེད། ཡོད་མ་རེད། རྩ་བ་ནས་ཡོད་མ་རེད། ལགས་སོ། དེ་ནས་ད་དཔེར་ན་རྣམ་པ་གསུམ་ཆར་ལོ་ཅིག་གི་གང་ལྟར་ནང་ཆོས་སློབ་གཉེར་གནང་། ནང་ཆོས་སློབ་གཉེར་གནང་དུས་ཙམ་དགེ་རྒན་ཅིག་དགོས་རེད། དགེ་རྒན་གྱི་ཐོག་ནས་དཔེ་ཁྲིད་གནང་། དཔེ་ཆ་སྦྱངས་བྱས་ནས་གང་ལྟར་ད་ད་ལྟའི་ཆ་ལ་ཡ་ད་ལོ་མང་པོ་ཞེ་པོ་ཅིག་བོད་བརྒྱུད་ནང་བསྟན་ལ་ཡ་ད་སློབ་གཉེར་གནང་ཕྱག་ལས་གནང་བཞུགས་རེད་བ། བྱས་ཙང་ད་འདས་པའི་ལོ་ཕལ་ཆེར་ད་62ལ་དཔེར་ན་སློབ་དཔོན་ཆེན་པོ་ཇེ་ཧྥི་ཧོལམ་སི་ཡིན་ན་62ནས་འབྲེལ་བ་བྱུང་འདུག་བ། ནང་ཆོས་སློབ་སྦྱོང་དེ། དེའི་རིང་ལ་ཡ་སློབ་དཔོན་ཆེན་མོ་གིས་འདུག་བྱས་ཅིག་ག་སོ་ཉམས་མྱོང་ལ་ཡ་བོད་བརྒྱུད་ནང་བསྟན་འདི་ག་སོ་རེད། ནུབ་ཕྱོགས་ནང་ལ་འགྱུར་བ་འགྲོ་སྟངས་འདི་ག་འདྲས་ལ་ཕྱིན་སོང་། དེ་ཡག་རུ་ཡག་རུ་ཡག་རུ་བྱུང་རེད། ཡིན་ནའི་ག་རེ་ཟེར་གི་རེད། ད་འདྲ་མི་འདྲ་ཡོད་རེད། འདྲ་མི་འདྲ་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་སློབ་སྦྱོང་བྱེད་མཁན་མང་རུ་ཕྱིན་པ་རེད། དངོས་གནས་དྲང་གནས་མ་ཡིན་པ་མང་རུ་ཕྱིན་པ་འདྲ། གཉིས་ཀ་ཡོད་རེད། བོད་ཀྱི་ནང་པའི་ཆོས་དེ་ད་བྱེད་སྟངས་ཡག་རུ་ཡག་རུ་ཕྱིན་པ་རེད། གང་ཡིན་ཟེར་ན་སློབ་སྦྱོང་བྱེད་མཁན་མང་རུ་ཕྱིན་པ་རེད། མ་རེད་པས། ད་སློབ་སྦྱོང་དངོས་གནས་དྲང་གནས་བྱེད་མཁན་དེ་མང་རུ་ཕྱིན་པ་རེད། ད་ལོང་བས་ཐེབས་པ་མིག་ལོང་བ་ཡོད་རེད་པ། དེ་འདྲ་མང་རུ་ཕྱིན་པ་རེད་མིན་འགྲོ་བསམ་གི། ཡིན་ནའི་ང་སྐྱོན་བརྗོད་བྱེད་ཀྱི་མེད། དང་པོ་ལོང་བས་ཐེབས་པ་ཡིན་མཁན་དེ་ང་ཡང་རེད། ང་ཡང་རེད། ཡིན་ནའི་ང་ལ་སྐྱོན་བརྗོད་བྱེད་དགོས་རེད། ཡིན་ནའི་དང་པོ་ལོང་བས་ཐེབས་པ་བྱས་ནས་ཨ་ནི་ག་ལེ་ག་ལེ་ད་ལོང་བས་ཐེབས་པའི་སྒོ་ནས་ཐོག་ནས་ད་ག་ཕྱིན་ན་ཕལ་ཆེར་ཡང་ལ་འགྲོ་གི་རེད། ཡིན་ནའི་ལོ་གཉིས་གསུམ་ལོང་བའི་ཐོག་ནས་ཕྱིན་ན་ཨ་ནི་གཅིག་བྱས་ན་ཡག་རུ་འགྲོ་མཁན་ཡོད་རེད། ང་ཡག་རུ་ཕྱིན་པའི་གྲངས་རེད་ཟེར་གྱི་ཡོད། ནི་ཧོ་སེ་ལགས། ང་རང་ཟེར་ན། གཅིག་བྱས་ན་གྲངས་ཀ་མི་མང་ཉུང་ཏོག་ཙམ་ཉུང་རུ་ཕྱིན་སོང་། སྔ་མ་དེ་འདི་70 དང་གྲངས་ལོག་ནས་གཅིག་བྱས་ན་ཉུང་རུ་ཕྱིན་སོང་། ཡིན་ན་ཡང་ཀོ་ལི་ཊི་གཅིག་བྱས་ན་ཡག་རུ་འགྲོ་ཡོད་རེད། སྔ་མ་ཡིན་ན་དཔེར་ན་ང་དང་པོ་དེབ་འདི་དང་པོ་འདི་ཀློག་དུས་ངའི་བསམ་བློ་ལ། ཨོ་ད་བོད་པའི་བླ་མ་དེ་ཚོ་གནམ་ལ་འཕུར་ཐུབ་ཀྱི་རེད། རྫུ་འཕྲུལ་འདྲ་མི་འདྲ་ཡོད་རེད། རྫུ་འཕྲུལ་འདྲ་མི་འདྲ་བསྟན་ཐུབ་ཀྱི་རེད། དེ་ནི་ཨན་རི་ཨེ་ལི་སི་ཊིག་འདི་རེད། ད་དེང་སང་དེ་རི་ཨེ་ལི་སི་ཊིག་ཆགས་སོང་། དངོས་གནས་ནང་པའི་ཆོས་བོད་ནང་པའི་ཆོས་བྱེད་སྟངས་བོད་ཀྱི་ནང་པའི་ཆོས་ཁྱད་པར་དུ་ངོ་བོ་དེ་ག་འདྲས་ཅིག་རེད། ཨེ་ནས་ལམ་ག་འདྲས་ག་འདྲས་ཅིག་འགྲོ་དགོས་ཀྱི་འདུག་དེ་རི་ཨེ་ལི་སི་ཊིག་རེད། སྔ་མ་དེ་ཨི་མེ་ཇི་ནེ་ཤན་ཨན་རི་ཨེ་ལི་སི་ཊིག་རེད། བྱས་ཙང་འདི་དེང་སང་ནང་པ་ཡིན་ལབ་མཁན་གྱི་གྲངས་ཀ་གཅིག་བྱས་ན་ཉུང་རུ་ཕྱིན་ཡོད་རེད། ཡིན་ན་ཡང་ཀོ་ལི་ཊི་ཡག་གི་རེད། བྱས་ཙང་ད་དཔེར་ན་འདུག་བལྟས་དུས་ང་ཚོའི་ཉམས་མྱོང་ལ་འདུག་བལྟས་པ་ཡིན་ནའི་དཔེར་ན་དེ་རིང་ཁ་སང་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་གཅིག་གི་དད་པ་དང་དེ་འདྲས་མ་ཡིན་པ་བྱས་ནང་ཆོས་ནས་དངོས་གནས་དྲང་གནས་ད་དེ་རིང་ཁ་སང་མིའི་སྤྱི་ཚོགས་ནང་ལ་ཡ་ད་གཅིག་གི་སེམས་ཀྱི་དཀའ་ངལ་དང་དེ་འདྲས་མང་པོ་ཞིག་ཡོད་ཙང་དེ་ཚོ་ཡང་ནང་ཆོས་ནས་ད་གཅིག་གི་སེམས་ཀྱི་རྣམ་གཞག་ལ་སོགས་པ་འགྲེལ་བཤད་དེ་ཚོའི་གི་བརྒྱུད་ནས་མིའི་བསམ་བློ་ལ་ཡ་དཀའ་ངལ་དང་དེ་འདྲས་ཡོད་པ་དེ་གས་དེ་སེལ་ཡ་ལ་ཡ་དེ་ནས་ཕན་ཐོགས་ཡོད་ཙང་དེ་འདྲའི་ཐོག་ནས་ཡང་དོ་སྣང་བྱེད་མཁན་དེ་གས་ཏོག་ཙམ་མང་དུ་ཕྱིན་པ་བཟོ་འདྲ་ཞིག་ཡིན་ན་ག་འདྲས་ན། བོད་ཀྱི་ནང་པའི་ཆོས་ལབ་མཁན་དགེ་རྒན་རིགས་འདྲ་མི་འདྲ་ཡོད་རེད། ང་མཐོ་རིམ་སློབ་གྲྭ་ལ་བསླབ་ཀྱི་ཡོད་རེད་བ། མི་ཁ་ཤས་ད་ཆོས་ཚོགས་ལ་སྒོམ་བསླབ་ཀྱི་ཡོད་རེད། མི་ཁ་ཤས་ཀྱིས་སེམས་ཀྱི་ཚན་རིག་སའི་ཀོ་ལོ་ཇི་འདྲ་བོ་འདིའི་ཐོག་ནས་ཞིབ་འཇུག་བྱས་ཏེ་བསླབ་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་དེ་ཚོ་གང་ག་འགྲོ་སྟངས་ཁ་ཁ་རེད། ད་བརྗོད་བྱ་འདི་ཁུངས་གཅིག་པ་རེད་དེ། ཡིན་ནའི་འགྲོ་སྟངས་དེ་ཁ་ཁ་རེད། བྱས་ཙང་འདི་དཔེར་ན་སའི་ཀོ་ལོ་ཇི་བསླབ་མཁན་དེ་ཚོ་འདི་སེམས་ཀྱི་དཀའ་ངལ་འདི་གཉེན་པོ་ག་འདྲ་ག་འདྲ་བསྟེན་དགོས་ཀྱི་འདུག་འདི་ཕལ་ཆེར་འདི་ལམ་ཁ་ཁག་ཁག་རེད། ང་ཚོ་མཐོ་རིམ་སློབ་གྲྭ་ལ་བསླབ་མཁན་དགེ་རྒན། མཐོ་རིམ་སློབ་གྲྭ་ལ་ཕལ་ཆེར་མང་ཆེ་གཞུང་ལ་བརྟེན་ནས་རེད་བ། བསླབ་ཀྱི་ཡོད་རེད། ཡིན་ན་ཡང་འདི་དེ་ཚོ་ལམ་ཁ་འདྲ་མི་འདྲ་ཡོད་པ་དེ་ཡག་པོ་རེད་བ། ག་རེ་ཟེར་ན་མི་འདྲ་མི་འདྲ་ཡོད་རེད། ཨེ་ནི་སོ་སོ་དཀའ་ངལ་འདྲ་མི་འདྲ་ཡོད་རེད། ཨེ་ནི་དགོས་ཡ་འདྲ་མི་འདྲ་ཡོད་རེད། བྱས་ཙང་དེ་ལམ་ཁ་དེ་ཚོ་འདྲ་མི་འདྲ་ཡོད་ན་ཡག་པོ་འདུག་དེ་ནས་བསྟན་འཛིན་ལགས་ཀྱིས་ཉམས་མྱོང་བྱས་པ་ཡིན་ན་ག་འདྲ་ཡོང་བསྡད་ཀྱི་འདུག་ ལགས། དེ་ཧུ་ཟེ་དང་ནང་བཞིན་ཕལ་ཆེར་ང་I agree. དེ་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱེད་པའི་སྐབས་སུ་དེ་མི་ཁ་ཤས་ཁོང་ཚོ་ནང་པའི་ཆོས་ཉམས་ལེན་པ་རེད་བ། དེ་ནས་མི་ཁ་ཤས་ཁོང་ཚོ་ཉམས་ལེན་པ་མ་རེད། ཆོས་ཚོགས་ལ་ཁོང་ཚོ་ཉམས་ལེན་པ། དེ་ནས་འདི་དང་ནང་བཞིན་ལམ་ཁ་དེ་ལ་འགྲོ་ཡ་འདོད་པ་འདུག་ཆོས་ཚོགས་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་འདུག་མཐོ་རིམ་སློབ་གྲྭ་ལ་དེ་ལུང་པ་རེ་རེ་ལ་གནས་ཚུལ་འདྲ་མི་འདྲ་འདུག་ར། དེ་ཨིང་ལན་ལ་དེ་གཞུང་གི་དངུལ་སྤྲད་ན་མཐོ་རིམ་སློབ་གྲྭ་ལ་དེ་ནི་དེ་ཡག་པོ་ཡག་པོ་ཆགས་ཀྱི་རེད། དངུལ་ཉུང་ཉུང་ཉུང་ཅིག་སྤྲད་ན་དེ་དཀའ་ལས་ཁག་པོ་འདུག་ བྱས་ཙང་ནས་རྣམ་པ་གཉིས་ཀ་ངས་བཀའ་འདྲི་ཞུ་འདོད་རེད། ད་དཔེར་ན་སློབ་སྦྱོང་ནང་ཆོས་ལ་དོ་སྣང་བྱེད་མཁན་ནང་ལ་ཡ་དཔེར་ན་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་ག་ཡོང་མཁན་དང་སྤྱིར་བཏང་ཆོས་ཚོགས་དང་དེ་འདྲའི་ནང་ལ་ཡ་ཕྱིན་ནས་ནང་ཆོས་ལ་དོན་གཉེར་བྱེད་མཁན་དང་དེ་གཉིས་བར་ལ་ཡ་མ་འདྲ་ཁྱད་པར་ཅིག་ཡོད་པ་ཅིག་གཟིགས་ཡོད་ན། མུ་ཤི་འདུག་མུ་ཤི། མུ་ཤི་ཅིག་མུ་ཤི་ཅིག་དྲངས་པ་ཡིན་ན། མུ་ཤི་འདུག་མུ་ཤི་འདུག་འདི་གསུངས་དང་། དེ་ནི་ཁ་ཤས་གཉིས་ཀ་རོ། འདི་ནི་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱེད་མཁན་དང་ཉམས་ལེན་པ་གཉིས་ཀ་རོ། གཉིས་ཀ་ཡིན་པའི་མུ། དེ་ནི་ཁ་ཤས་འདི་སྐོར་ལ་དེ་ནང་བཞིན་ཉམས་ལེན་པ་མ་རེད། ཅིག་དེ་ནི་ཁ་ཤས་དེ་ཆོས་ཚོགས་ལ་ཉམས་ལེན་པ་དེ་སྐོར་ལ་མ་རེད། དེ་ནི་གཉིས་ཀ་མ་ཡིན་མཁན་མུ་ཅིག་བྱས་ནས་ཡོད་རེད། གཅིག་དེ་རེད། དགེ་སྐོས་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད། དགེ་སྐོས་ཀྱི་ཚོགས་པ་ལ་འགྲོ་དུས་སྒང་ལ་ང་ཧང་སངས་སོང་། དགེ་སྐོས་ཧ་ཅང་མང་རུ་ཕྱིན་པ་རེད། ཧ་ཅང་མང་རུ་ཧ་ཅང་མང་པོ་མང་རུ་ཕྱིན་པ་རེད། སློབ་དཔོན་ཇེ་ཧྥ་རི་ཧོ་ཀིན་སི་སྔོན་མ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་རྒྱུན་རིང་པོ་གནང་པ་རེད། འདིའི་གི་ཉམས་མྱོང་ཅིག་པ་ཅིག་ད་རིང་ངོ་སྤྲོད་ཅིག་གནང་པ་ཡིན་ན་ག་འདྲ་ཡོང་བསྡད་ཀྱི་འདུག་གསུང་སྒྱུར་ཞུ་བའི་སྐབས་ལ་ཡང་། ག་རེ་མི་མང་ཉུང་ཟེར་གྱི་ཡོད་རེད། སོ་སོ་སྒེར་གྱི་ཉམས་མྱོང་། སྒེར་གྱི་ཉམས་མྱོང་། ད་ལུང་པ་ཁ་ཤས་ལ་ཨ་ནི་སྐུ་མདུན་རོག་སི་ཊར་ཟེར་རོགས་ཅིག་རེད། རོག་སི་ཊར། ཨ་ནི་ཁ་ཤས་ལ་ད་གི་ད་གི་བྱས་སྐུ་མདུན་སུ་ཡིན་ན་སུ་ཡིན་ན་སུ་ཡིན་ན་ཟེར་ཟེར་རོགས་ཅིག་ཨ་ནི་ཡང་ཨོ་ཌི་ཡེན་སི་ག་རེ་ཟེར། ཨོ་ཌི་ཡེན་སི་ཟེར་ན་མི་ཡོང་མཁན་དེ་ཡོང་མཁན་དེ་མང་རུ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 ་ཕྱིན་པ་རེད། ཨ་ནི་མཚན་སྙན་གྲགས་མང་རུ་ཕྱིན་པ་རེད། དེ་དུས་སྐུ་མདུན་གསུང་ཡས་དེ་སྙིང་རྗེ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བདག་མེད། སྟོང་ཉིད། གང་ག་ལོ་དོན་དག་ཆེན་པོ་སྐོར་ལ་གསུང་གི་ཡོད་རེད། དེ་གཉིས་གང་ག་དོན་དག་ཆེན་པོ་སྐོར་ནས་གསུང་བཤད་གནང་གི་ཡོད་རེད། བྱས་ཙང་མ་རྩ་ད་ཕྱི་རྒྱལ་ལ་ཡོང་ཡ་དེ་མ་རྩ་ར་བོ་བཞག་ཡ་དེ་དོན་དག་ཆེན་པོ་སྐོར་ལ་གསུང་གི་ཡོད་རེད། བྱས་ཙང་ཤི་ར་བོ་བཞག་པ་རེད་བ། དེ་དུས་གང་ག་དོན་དག་ཆེན་པོ་སྐོར་ནས་དེ་དངོས་གནས་ཞུས་ནས་དོན་དག་ཆེན་པོ་རེད། ད་ག་དོན་དག་ཆུང་ཆུང་ཆུང་དུ་ཇི་ལྟར་བཤད་ཡ་ཅི་ཡ་ཡོད་མ་རེད། འོད་ཟེར་ལགས། ད་གིན་ངས་བཀའ་འདྲི་ཞུ་ཡ་དེ། ད་གིན་འདི་གསུངས་སོང་ང་། དཔེར་ན་ད་དེ་སྔ་ཡིན་ན་ཅིག་ནང་ཆོས་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་ཅིག་ད་སྤྱིར་བཏང་ཁོ་རང་སྔས་མ་ནས་ད་ཅིག་བོད་བརྒྱུད་ནང་བསྟན་དེ་བོད་པའི་བླ་མ་དང་དགེ་བཤེས་དེ་འདྲའི་ནུབ་ཕྱོགས་ལ་ཡ་མ་ཕེབས་གོང་ལ་ཡ་ཅིག་མི་ཚོ་བསམ་བློ་ལ་བོད་བརྒྱུད་ནང་བསྟན་དེ་བླ་མ་ཨི་ཛམ་བྱས་ནས་བླ་མའི་ཆོས་ལུགས་ཀྱི་ངོ་བོ་ར་བ་ཅིག་ངོས་འཛིན་བྱས་བསྡད་པ་རེད་བ། ད་དེ་རིང་ཁ་སང་ཡིན་ན། བོད་བརྒྱུད་ནང་བསྟན་འདི་གི་ཚན་རིག་དང་མཐུན་པ། ལྷག་པར་དུ་ད་དེང་སང་ཡིན་ན་ནཱ་ལེནྡྲའི་གི་རྒྱུད་ཀྱི་ཆོས་བརྒྱུད་ཟེར་ཅིག་དར་ནས། ད་ ད་ཚན་རིག་པ་ཚོ་ཡིན་ནའི་དོ་སྣང་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ། དེའི་གི་འགྱུར་བ་དེ་ཁྱེད་རང་གིས་འདུག་བྱས་ཐུགས་ཞིབ་གནང་བ་ཡིན་ན་འགྱུར་བ་དེ་ག་འདྲས་ཕྱིན་སོང་། ད་བོད་ཀྱི་གཞུང་དང་རྩོམ་རིག་གི་ཐོག་ནས་དེ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། དཔེར་ན་ཇེ་ཧྥ་རི་དང་པོ་མཐོ་རིམ་སློབ་གྲྭ་དགེ་རྒན་དང་པོ་བྱེད་དུས་ཨ་རི་ལ་བོད་ཀྱི་ཤེས་རིག་དང་ཁྱད་པར་དུ་བོད་ཀྱི་ནང་པའི་ཆོས་བསླབ་མཁན་གྱི་མཐོ་རིམ་སློབ་གྲྭ་གཉིས་གསུམ་ཙམ་མ་གཏོགས་ཡོད་མ་རེད། རེད་བ། ད་དེང་སང་མང་པོ་ཡོད་རེད། དེང་སང་དེ་པོ་རོ་ཕེ་སར་གཅིག་བྱས་ན་30 40་ཡོད་རེད། ཨ་རི་གཅིག་པུ་ལ་རེད་ད། བྱས་ཙང་དེ་ཤེས་རིག་གི་སྒོ་ནས་ཨ་ནི་བོད་ཀྱི་ནང་ཆོས་ཀྱི་བསླབ་མཁན་གྱི་སྒོ་ནས་དེ་ནི་མང་རུ་ཞེ་དྲག་ཕྱིན་སོང་། ད་ཇུས་གཏོགས་ཡང་མང་རུ་ཞེ་དྲག་ཕྱིན་ཡོད་རེད། མི་ཁ་ཤས་ཀྱིས་ཨ་རི་ལ་ཨ་རི་གཅིག་པུ་ལ་ནང་ཆོས་དང་བོད་ཀྱི་ནང་ཆོས་གཅིག་པུ་མ་རེད། ད་སྤྱིར་བཏང་ནང་པའི་ཆོས་ད་ནང་པ་ཡིན་མཁན་ཕལ་ཆེར་བརྒྱ་ཆ་1། ཨ་རི་གི་པོ་པུ་ལེ་ཤན་ཆ་ཚང་གི་བརྒྱ་ཆ་1། དེ་ཡིན་ན་དེ་ནི་ཕལ་ཆེར་མི་ལི་ཡན་3། ས་ཡ་3། ས་ཡ་3་མི་ཡོད་རེད། ད་དེའི་ནང་ལོགས་ལ་ཡང་བོད་ཀྱི་ནང་ཆོས། བོད་ཀྱི་ནང་པ། བོད་ཀྱི་ནང་ཆོས་ཡིན་ཟེར་མཁན་དེ་མང་པོ་ཡོད་རེད། བྱས་ཙང་དེ་ནམ་བར་རང་མང་རུ་ཕྱིན་ཡོད་རེད། ཡིན་ན་ཡང་གཞུང་སློབ་སྦྱོང་བྱས་པའི་ཐོག་ནས་མང་རུ་ཕྱིན་ཡོད་རེད། ཆོས་ཚོགས་ཉམས་ལེན་བྱས་པའི་ཐོག་ནས་ཡང་དེ་མང་རུ་ཞེ་དྲག་ཕྱིན་ཡོད་རེད། དེ་གས་དེ་མང་དུ་འགྲོ་ཡས་ཀྱི་རྐྱེན་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། རྒྱུ་རྐྱེན་འདྲ་པོ་ཅིག་ད་རྐྱེན་མང་པོ་ཡོད་རེད། དེ་རྐྱེན་དེ་ཚོ་ནང་ནས་ང་རང་ཟེར་ན་རྐྱེན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ག་དུས་ཕེབས་ན་ཡང་དེ་ནི་ཁོ་རང་གི་མེ་སེ་ཇི། ཁོ་རང་གི་གསུང་བཤད། མི་ཚོ་ལ། It strikes at the heart of people. མིའི་སེམས་ནང་འཇུག་པོ་ཞེ་པོ་ཅིག་འོ་རེད། བྱས་ཙང་དེ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་ནས་མི་ཁ་ཤས་ཀྱིས་ཅིག་བྱས་ན་ནང་པ་བྱེད་ཀྱི་རེད། མང་ཆེ་ནང་པ་བྱེད་ཀྱི་མ་རེད། ཡིན་ན་ཡང་དོ་སྣང་བྱེད་ཀྱི་རེད། ནང་ཆོས་ལ། ཨ་ནི་ང་རང་ཟེར་ན་འདི་རྒྱུ་ད་རྒྱུ་མང་རྒྱུ་འདྲ་མི་འདྲ་ཡོད་རེད་བ། ཡིན་ན་ཡང་རྒྱུ་གཙོ་བོ་དེ་ཕལ་ཆེར་ང་རང་ཟེར་ན་རྒྱལ་བ་རིན་པོ་ཆེ་རེད། དེ་ནས་བསྟན་འཛིན་ལགས་ཀྱིས་ད་ལྟ་ལྟ་གྲུབ་ཀུན་བཏུས་དེ་དབྱིན་ཇི་ནས་ག་ས་བོད་ཡིག་ནས་དབྱིན་ཇིར་བསྒྱུར་གནང་འདུག་བ། ད་དེ་འདི་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞིའི་ནང་ལ་ཡ་ད་ནང་པ་སངས་རྒྱས་པའི་ཆོས་ཟེར་ན་ནང་ཆོས་ནང་ནས་དུམ་བུ་གསུམ་ལ་དབྱེ་ནས། ད་ཅིག་ལྟ་བའི་རྣམ་གཞག་དེ་དེ་ཀོ་ཅིག་ཆོས་ལ་དད་པ་ཡོད་མིན་ལ་མ་ལྟོས་པ་མི་ཚང་མའི་གི་བསམ་བློ་ལ་ཡ་འགྱུར་ལྡོག་བཏང་ཡས་དང་ཕན་ཐོགས་ཡོད་པ་ཉམས་ལེན་བྱས་ཅིག་དེ་འདྲ་ཡོད་པ་ཅིག་ཡོད་རེད་བཀའ་གནང་གི་འདུག་ཁྱེད་རང་གིས་འདི་བསྒྱུར་ཚར་བའི་རྗེས་ལ་ཡ་དེ་ཅིག་མར་དབྱིན་ཇི་ནང་ཐོན་ན་མར་འདོན་སྤེལ་བྱུང་ན་ག་ཚོད་ཕན་ཐོགས་ཡོང་ས་རེད། རྨང་གཞི་བརྟན་པོ་དང་ནང་བཞིན་རེད། འདི་གལ་ཆེན་པོ་རེད། འདི་དེབ་འདི་ཚོ་འདི་གང་ལ་བསམ་པ་དང་ནང་བཞིན་རྒྱབ་ཐུབ་ཀྱི་རེད། འདི་བསམ་པ་དགོས་ཀྱི་འདུག་དེ་ནི་ཨིན་ཇི་འདི་ཚོ་ལ་ཁོང་ཚོ་བོད་པའི་ལུགས་སྲོལ་ཧ་མ་གོ་ན་འདི་དཀའ་ལས་ཁག་པོ་འདུག་མ་ནི་ཅིག་ལོ་ལོ་ཡིན་ལ། ཡིན་ན་མི་གཞན་དག་ཁོང་ཚོ་དང་ནང་བཞིན་ཇེ་ཧྥ་རི་དང་ཧོ་ཟེ་དང་ནང་བཞིན་བསམ་པ་བརྒྱབ་ན། དེབ་འདི་ཚོ་ནས་དེ་ནི་ཨིན་ཇི་གི་ལུགས་སྲོལ་འབྲེལ་བ་ཡག་པོ་བྱེད་ཐུབ་ཀྱི་རེད། ག་རེ་ཟེར་ན་དེབ་འདི་ཚོ་འདི་དངོས་གནས་བརྟན་པོ་རེད། འདི་གལ་ཆེན་པོ། ག་རེ་ཟེར་ན་མི་ཁ་ཤས་ཕྱི་ཡི་ལུང་པ་ལ་མི་ཁ་ཤས་ཁོ་ཚོ་འདི་cherry picking ཁོ་ཚོ་འདི་ཨོ་ནང་པའི་ཆོས་འདི་དང་ནང་བཞིན་གསུང་གི་འདུག་ཨོ་འདི་ཡག་པོ་འདུག་དེ་ནི་འདི་གཞན་ལུགས་སྲོལ་གཞན་དག་དང་མཉམ་དུ་རྒྱབ་ཀྱི་འབྲེལ་བ་བྱེད་ཀྱི་འདུག་འདི་སངས་རྒྱས་འདི་དང་ནང་བཞིན་གསུངས་མ་སོང་། དེ་ནི་སྐུ་མདུན་གྱིས་འདི་བཅོམ་ལྡན་འདས་ཀྱིས་ག་རེ་ག་རེ་གསུངས་སོང་འདི་བོད་པའི་ལུགས་སྲོལ་ལ། འདི་Nalanda tradition, Nalanda tradition དགེ་སྒྲུབ་སངས་རྒྱས་ཀྱི་དགེ་སྒྲུབ་འདི་ག་རེ་ག་རེ་གསུངས་སོང་འདི་ཏག་ཏག་རང་རེད། དེ་ཕེ་དེ་རི་ལ་ཡ་བལ། བདེ་ཆེན་གྱི་ཕྱག་ལས་དེ་དངོས་གནས་སྐུ་མདུན་གྱི་དང་པོ་ནས་གསུང་གི་ཡོད་རེད། ཡིན་ནའི་བདེ་ཆེན་གྱི་ཕྱག་ལས་དེ་འབྲས་བུ་ཐོན་པ་རེད། འབྲས་བུ་ཐོན་པ་རེད། སྐུ་མདུན་གྱིས་དང་པོ་ཨ་རི་ལ་ཆིབས་བསྒྱུར་གནང་དུས་ག་རེ་ཟེར་གི་རེད། ས་བོན་ཏོག་ཙམ་བཏབ་པ་རེད། ང་ཚོས་ཡོད་དུས་འབྲས་བུ་ཐོན་ཡོད་མ་རེད། ད་འབྲས་བུ་ཐོན་གི་ཡོད་རེད། དངོས་གནས་འབྲས་བུ་ཐོན་གི་ཡོད་རེད། ང་ཚོ་ཡོད་དུས་ས་བོན་ཏོག་ཙམ་ཏོག་ཙམ་ཡོད་རེད། དཔེར་ན་ང་ཚོའི་མཐོ་རིམ་སློབ་གྲྭ་ལ་ཨེ་ནས་ཨེམ་ཆི་ཚོགས་འདུ་གཅིག་གཉིས་ཡོད་རེད། གཅིག་གཉིས་ཡོད་རེད། ཨེ་ནས་ཡེ་ཤུ་པོ་རོ་ཕེ་སར་དང་ཡེ་ཤུ་དང་ཡ་ཧུ་དཱ་པ་དང་ཁ་ཆེ་གི་པོ་རོ་ཕེ་སར་གི་ཚོགས་འདུ་ཐུབ་པ་རེད། ཐུབ་པ་རེད། ཡིན་ནའི་ཨེ་ནས་འབྲས་བུ་ཐོན་གི་ཡོད་རེད། དེ་ད་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་འདུག་ད་དེ་བཅུ་གྲངས་ག་ཚོད་ཡིན་ན་བཞི་ལྔ་གི་རྗེས་ལ་ད་ཐོན་གི་ཡོད་རེད། དེ་དངོས་གནས་གྲུབ་འབྲས་ཡག་པོ་ཞེ་པོ་ཅིག་འདུག་ང་དཔེ་བསྟོད་ར་ཆེན་པོ་བཏང་དགོས་ཀྱི་འདུག་དེ་ནས་ཡིན་ན་ཡང་ཅིག་གི་སློབ་དཔོན་ཆེན་པོ་ཇེ་ཕི་ཧོབ་ཀིན་སི་གིས་ད་ཐོག་མར་ནང་ཆོས་ནུབ་ཕྱོགས་ལ་དར་བའི་སྐབས་ལ་ཡང་དེབ་དེ་ཚོ་བྲིས་གནང་ཐོན་ཡོད་དུས་ཙང་ནས་ད་ལྟ་ཕར་ཚུར་ཕྱི་མིག་ཅིག་གཟིགས་པ་ཡིན་ན་ཕྱག་ལས་དེ་ཚོ་ག་འདྲས་ཞུ་བྱ་དགོངས་ཀྱི་འདུག་ད་ག་ཉི་མ་རེ་རེ་ངས་ག་རེ་ཟེར་གི་རེད། འགྲོ་སྟངས་དེ་འདི་རེད། ཉི་མ་རེ་རེ་བསྡད་སུས་བྱུང་ན་ཨེ་ནི་ཁ་སང་སོང་ནས་མང་པོ་རེད། མང་པོ་ཆགས་ཀྱི་ཡོད་རེད། ད་ག་སེ་རེད། ཉི་མ་རེ་རེ་བསྡད་སུས་བྱུང་ན་མང་པོ་ཆགས་ཀྱི་ཡོད་རེད། ང་མཚམས་མཚམས་ཨོ་ད་དེ་རིང་ཞིག་སྐར་མ་ཁ་ཤས་མ་གཏོགས་ཡོད་མ་རེད། ཨེ་ནི་སྐར་མ་ཁ་ཤས་ཡོད་ན་དོ་ལས་ཀ་བྱས་ན་ཨེ་ནི་མང་པོ་ཆགས་ཀྱི་ཡོད་རེད། ད་ག་སེ་རེད། ད་ག་སེ་རེད། ཉི་མ་ཁ་ཤས་མ་གཏོགས་ཨོ་ད་བྱེད་ཀྱི་མེད་ཟེར་ན་ག་གེ་ཆགས་ཀྱི་མ་རེད། ནས་སློབ་དཔོན་ཧོ་སེ་ལགས་ཀྱིས་དཔེར་ན་ཕལ་ཆེར་དེབ་མང་པོ་ལྗགས་རྩོམ་གནང་ཤག་ད་ག་ནང་བཞིན་ཅིག་རྗེ་རིན་པོ་ཆེ་གི་གསུང་རྩོམ་ལ་སོགས་པ་དང་ཅིག་མཁས་གྲུབ་རྗེ་གི་གསུང་རྩོམ་གསུང་རྩ་ཆེན་པོ་ཅིག་དབྱིན་ཇི་ནང་བསྒྱུར་གནང་འདུག་བ། ད་ད་ལྟ་དེབ་གསར་ཤོས་ག་རེ་ཡིན། ཧ་གོ་མ་སོང་། ད་ལེ་ཊེ་སི་ཊི་ངའི་ལེ་ཊེ་སི་ཊི་དེབ་དེ་སེ་ར་གི་སྐོར་ལ་རེད། སེ་ར་གི་ལོ་རྒྱུས་ཅིག་རེད། ང་སྔ་མ་སེ་ར་དགོན་པ་ལ་ལོ་6་དཔེ་ཆ་བལྟས་ནས་བསྡད་པ་ཡིན། བྱས་ཙང་དེ་རིང་ད་ལོ་སེ་ར་དགོན་པ་ཕྱག་བཏབ་ནས་ལོ་600་རེད། རྗེ་རིན་པོ་ཆེའི་དགོངས་རྫོགས་དེ་ལོ་གཅིག་པ་རེད། རྗེ་རིན་པོ་ཆེའི་དགོངས་རྫོགས་དང་སེ་ར་དགོན་པ་ཕྱག་བཏབ་པ་དེ་1419་ལོ་རེད། བྱས་ཙང་དེ་ད་ལོ་ལོ་400་རེད། བྱས་ཙང་ངས་ད་ངའི་གྲོགས་པོ་གཅིག་སྤེན་པ་རྡོ་རྗེ་སར་ནཱཐ་གི་དགེ་རྒན་ཆེན་མོ་དང་ངའི་གྲོགས་པོ་རེད། ཁོ་རང་ཡང་སྔ་མ་སེ་ར་ལ་ལོ་མང་པོ་བསྡད་མྱོང་རེད། ཨ་ནི་ང་གཉིས་ད་དེའི་དོན་དག་ལ་ད་ལྟ་སེ་ར་ཕྱག་བཏབ་ནས་ཀྱི་སེ་ལེ་བྷ་རེ་ཤན། ཨ་ནི་སེ་ར་བྱེས་དང་སྨད་གྲྭ་ཚང་གཉིས་ཀ་ལ་ཕུལ་བའི་དོན་དག་ལ་ནི་དེ་ནས་སེ་ར་ཆོས་འབྱུང་འདི་ཐོན་པ་རེད། ད་ཐོན་ཚར་ཚར་རེད། ད་ལྟ་བསྟན་འཛིན་བདེ་ཆེན་ལགས་ཀྱིས་ཅིག་གསུང་རོགས་གནང་སོང་། ང་དགེ་བཤེས་བསོད་བྷོ་མཉམ་དུ་དེ་ལོ་ཕལ་ཆེར་དགུ་མཉམ་དུ་དེ་ལྷག་མཐོང་ཆེན་མོ་བསྒྱུར་བ་ཡིན། དེ་ནས་ང་དགེ་བཤེས་བསོད་བྷོ་གིས་གསུངས་སོང་། དེ་ནི་ཀ་སེ་ཊི་ཊེབ་ལ་འདུག་དེ་ནི་ང་རང་དེ་ཊེ་རན་སི་ཀ་རའི་བིང་དེ་ནང་བཞིན་བྱས་པ་ཡིན། དེ་ནི་ང་བྲིས་པ་ཡོད་ན་དགེ་བཤེས་བསོད་བྷོ་གིས་ག་རེ་གསུངས་སོང་ཀ་སེ་ཊི་ལ་འཇུག་གི་ཡོད། དེ་ནི་དགེ་བཤེས་བསོད་བྷོ་ལ་ཨོ་དེ་ཁྱེད་རང་གསུངས་སོང་། དེ་དང་ནང་བཞིན་གསུངས་སོང་། དགེ་བཤེས་བསོད་བྷོ་ཉན་གྱི་འདུག་དེ་དང་ནང་བཞིན། དེ་ནི་ང་དེ་དང་ནང་བཞིན་བྲིས་ཡིན། ཁྱེད་ནི་དགེ་བཤེས་བསོད་བྷོ་ལ་ཁྱེད་རང་ཉན་རོགས་གནང་། དེ་ནི་ཁོང་ཉན་རོགས་ཡིན། དེ་ནི་ཨོ་འདི་ཏག་ཏག་རང་རེད་གསུངས་སོང་། ཡང་སང་ཡང་ན་ཨོ་འདི་ནོར་སོང་། འདི་ནོར་སོང་། དེ་ནི་འདི་ནང་བཞིན་བྲིས་དགོས་ཀྱི་འདུག་དེ་ནི་འདི་ཨོ་འདི་ཏག་ཏག་རང་རེད། ཡིན་ནའང་འདི་ཡང་ཡང་འདི་ཡང་སྣོན་པ་ཅིག་རྒྱབ། ཡང་ཡང་ལབ་ཡིན། འདི་དང་ནང་བཞིན་དགེ་བཤེས་བསོད་བྷོ་མཉམ་དུ་ལས་ཀ་བྱས་པ་ཡིན། ལོ་ཕལ་ཆེར་བརྒྱད་དགུ་མཉམ་དུ། དེ་ནི་དེང་སང་ང་དེ་ལྟ་གྲུབ་དེ་ལྟ་གྲུབ་ཀུན་བཏུས་དེ་དགེ་བཤེས་དེ་ཚོ་དེ་དགེ་བཤེས་བཞི་འདུག་དེ་གཅིག་ད་ལྟ་དགའ་ལྡན་ཤར་རྩེ་གི་མཁན་རིན་པོ་ཆེ་རེད། དེ་ནི་དེ་དགེ་བཤེས་བྱང་ཆུབ་སངས་རྒྱས། དགེ་བཤེས་དེ་ནི་སྤྱི་ཟུར་རིན་པོ་ཆེ། དེ་ནི་དགེ་བཤེས་བློ་བཟང་མཁས་མཆོག་དེ་ནི་དགེ་བཤེས་ངག་དབང་སངས་རྒྱས། ཨ་ནི་ཁོ་ཚོ་ལས་ཁུངས་ལ་དེ་རྣམ་རྒྱལ་གྲྭ་ཚང་ལ། དེ་ནི་ང་ཁོ་ཚོ་ལས་ཁུངས་ལ་ཕྱིན་པ་ཡིན། དེ་ནི་ཁྲིད་པའི་ཐང་ཡིན། དེ་ནི་ང་གི་ཞར་ལ་ཡང་ན་ཁོ་ཚོ་ལས་ཁུངས་ལ་མཉམ་དུ་ལས་ཀ་བྱེད་ཀྱི་ཡིན། བྱེད་ཀྱི་ཡོད། བྱེད་ཀྱི་ཡོད། དེ་ས་ཁོ་ཚོ་མི་གཉིས་འདུག་དེ་སྤྱི་ཟུར་རིན་པོ་ཆེ་དགེ་བཤེས་མཁས་མཆོག་དེ་ནི་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡིན། དེ་ནས་ད་ད་རིང་ང་ཚོ་དེ་ད་བཀའ་འདྲི་ཞུ་ཡས་ཀྱི་དུས་ཚོད་དང་དེ་འཛོམས་ཡས་དེ་རྗེ་རིན་པོ་ཆེ་ད་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ནས་ལོ་600་འཁོར་བའི་གི་བཀའ་དྲིན་རྗེས་དྲན་གྱི་ད་དུས་ཆེན་ཆེད་དུ་རྣམ་པ་ཚོ་ཡིན་ན་བགྲོ་གླེང་ཚོགས་འདུ་ལ་དུས་སུ་ཕེབས་པ་རེད། ད་རྗེ་རིན་པོ་ཆེ་འདི་དཔེར་ན་ཁ་སང་ཉེ་ཆར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ལྗགས་རྩོམ་གནང་བའི་ཅིག་རྗེ་རིན་པོ་ཆེ་མཛད་རྣམ་གསར་པ་འདིའི་ནང་ལ་ཡ། ད་རྗེ་རིན་པོ་ཆེ་འདི་བོད་ཀྱི་མཁས་པ་མང་པོ་ཅིག་ཕེབས་པའི་ནང་ནས་དམིགས་བསལ་གྱི་མཁས་པ་ཅིག་དང་ལྷག་པར་དུ་ད་རྒྱལ་སྤྱིའི་ནང་ལ་ཡང་ད་ཅིག་ངོ་སྤྲོད་བྱེད་ཐུབ་ཡས་ཀྱི་མཁས་པ་ཆེན་པོ་ཅིག་རེད་ཅེས་གསུངས་ཤག་རྣམ་པ་ཚོ་གསུམ་ཆར་ལོག་གིས་དཔེ་ཆ་རྗེ་རིན་པོ་ཆེ་གི་གསུང་རྩོམ་མང་པོ་ལ་ཡང་སློབ་སྦྱོང་གནང་ཡོད་རེད། ཐུགས་སྣང་གནང་ཡོད་རེད། རྣམ་པ་ཚོས་འདི་ག་འདྲས་ཞིག་ངོས་འཛིན་གནང་གི་ཡོད་ན། དང་པོ་སློབ་དཔོན་ཆེན་པོ་རྗེ་ཕུན་ཚོགས་གསུངས་ན། རྗེ་རིན་པོ་ཆེ་ཁ་གསལ་པོ་ཞུ་ཞིག་འདུག་རྒྱལ་ཚབ་རིན་པོ་ཆེ་དཔེ་ཆ་ད་ཁོང་གི་དགེ་ཕྲུག་རེད་བ། ཀླུ་སྒྲུབ་ཀྱི་ག་རེ་ཟེར་གི་རེད། རིན་ཆེན་ཕྲེང་བའི་འགྲེལ་པ་ཁ་གསལ་པོ་འདུག་ཤཱནྟི་དེ་བའི་ག་རེ་ཟེར། སྤྱོད་འཇུག་གི་འགྲེལ་པ་དེ་ཁ་གསལ་པོ་མི་འདུག་ཨང་། ཅི་རྒྱ་མི་ཅིག་གིས་བྲིས་པ་རེད་ཟེར་ན། ངས་བྱས་ན། དཔེར་ན་དགེ་བཤེས་བཟོད་པ་ལགས་ཀྱིས་ང་ཏོག་ཙམ་བྲིས་པ་རེད། ཨ་ནི་ཁོང་ཡང་མཁས་པ་ཆེན་པོ་ཞེ་པོ་ཅིག་འདུག་ལྷ་རམས་པ་ཨང་ཀི་དང་པོ་རེད་བོད་ལ། ཨ་ནི་ཁོང་འདུག་སེ་སོ་སེ་ག་འདྲ་ཡིན་ན་དེ་ག་ལ་དོན་དག་མ་རེད། རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ། ཨ་ནི་བས་མི་གཉིས་ཀྱིས་བྲིས་པ་རེད་ཟེར་ཟེར་རོགས་བྱས། རིན་ཆེན་ཕྲེང་བའི་འགྲེལ་པ་དེ་ཁ་གསལ་པོ་ཞེ་པོ་ཅིག་འདུག་རྗེ་རིན་པོ་ཆེ་ནང་བཞིན། ག་རེ་ཟེར། སྤྱོད་འཇུག་གི་འགྲེལ་པ་དེ་སུས་བྲིས་པ་ཡིན་ན། མ་རེད། ངས་ཟེར་གི་ཡོད། ངས་ཟེར་གི་ཡོད། ཨ་ནི་དགེ་བཤེས་བཟོད་པ་ལགས་ཀྱིས་ཡང་དོན་དག་ག་རེ་ཡིན་ན་དེ་ཁོང་ལྷ་རམས་པ་ཨང་ཀི་དང་པོ་རེད་དང་། ཨ་ནི་རྗེ་རིན་པོ་ཆེ་དེ་འདི་མ་རེད་དང་། ག་ཚོད་བསམ་བློ་བཏང་ན་ཡང་ཁ་སང་སོང་ནས་ཧ་གོ་གི་རེད། ཧ་གོ་གི་རེད། དཔེར་ན་ལེགས་བཤད་སྙིང་པོ་ཡིན་ན། ག་ཚོད་བསམ་བློ་བཏང་ན་ཡང་ག་རེ་ཟེར། ཚིག་དེ་གི་དོན་དག་དེ་ག་རེ་ཟེར། སུམ་རྟགས་བྱས་ན་སུམ་རྟགས་ཀྱི་སྒོ་ནས་བལྟ་གི་ཡིན་ན་ཧ་གོ་གི་རེད། ད་འདིའི་བརྗོད་བྱ་དང་གཞན་པ་གི་བརྗོད་བྱ་དེ་ད་འགལ་བ་འདྲ་པོ་མཐོང་གི་ཡིན་མིན། ད་རྩོད་པ་མང་པོ་ཡོད་རེད་པ། ལེགས་བཤད་སྙིང་པོ་སྐོར། འདི་ཡོད་རེད། འདི་ཡོད་རེད། ཡིན་ནའི་བརྗོད་བྱ་རེ་རེ་ཡོད་གི་ཡིན་ན། ད་ཅིག་བསམ་བློ་བཏང་གི་ཡིན་ན་ཁོ་རང་ཧ་གོ་གི་རེད། བརྗོད་བྱ་དེ། ད་རིན་ཆེན་ཕྲེང་བའི་འགྲེལ་པ་ནང་བཞིན། ད་རྒྱལ་ཚབ་རིན་པོ་ཆེ་གི་དེ་ནང་བཞིན། རྗེ་རིན་པོ་ཆེ་ཁ་གསལ་པོ་འདུག་ད་དགེ་སྐོས་རེད་པ། ཨ་ནི་རྗེ་རིན་པོ་ཆེ་ཧ་ལས་པ། མང་ཉུང་ཟེར་ན་བོ་དོང་ཕྱོགས་ལས་རྣམ་རྒྱལ་མང་ང་། བྱས་ཙང་རྗེ་རིན་པོ་ཆེ་མང་ཤོས་རེད་ཟེར་ན་མ་རེད། བྱས་ཙང་དེ་དུས་རབས་དེ་དུས་ཀྱི་མཁས་པ་ཡང་མང་པོ་ཞིག་ཡོད་རེད། ངས་ཤེས་ཀྱི་མེད་ཟེར་བ་རེད། བསྟན་འཛིན་ལགས། ང་ལན་དྲི་བ་དེ་ལ་ལན་རྒྱབ་ཐུབ་ཀྱི་མི་འདུག་ཡིན་ན་གཞན་དག་ཅིག་ལབ་འདོད་པ་ཡོད། འདི་ང་སིད་ནི་སློབ་གྲྭ་ལ་ལོ་ཁ་ཤས་སློབ་སྦྱོང་བྱས་པ་ཡིན། དེ་ནས་80ཐམ་པ་ནས་2000བར་དུ་ཕལ་ཆེར་སིད་ནི་སློབ་གྲྭ་ལ་འཛིན་གྲྭ་གསར་པ་རེ་རེ་ལ་ཨིན་ཇི་མི་གཉིས་གསུམ་གསར་པ་གསར་པ་ཡོང་གི་འདུག་དེ་ནས་རྒྱུན་རིང་པོ་སློབ་སྦྱོང་གནང་གི་འདུག་དེང་སང་ལོ་2000ནས་ད་ལྟ་བར་དུ་ཝེ་ཏི་ནམ། ཀོ་རི་ཡ། ཇ་པན། འདི་དང་ནང་བཞིན་མི་གསར་པ་གསར་པ་ཡོང་གི་འདུག་འཛིན་གྲྭ་རེ་རེ་ལ། དེ་ནས་ཨིན་ཇི་མི་ཕལ་ཆེར་གཅིག་གཉིས་འཛིན་གྲྭ་རེ་རེ་གསར་པ་རེ་རེ་ལ་གཅིག་གཉིས་ཡོང་གི་འདུག་བདེན་པོ་རེད། ཡིན་ནའང་ཨེ་ཤི་ཡ་ལ་ཨེ་ཤི་ཡ་ནས་མི་ཁོང་ཚོ་འདི་སློབ་སྦྱོང་ཤུགས་ཆེན་པོ་གཏིང་ཟབ་པོ་བྱེད་འདོད་པ་འདུག་འདི་རྒྱ་ཆེན་པོ་ཆགས་ཤག་འདི་ག་ལེ་ག་ལེ་ག་ལེ་རྒྱ་ཆེན་པོ་ཆགས་ཀྱི་རེད་བསམ་གྱི་ཡོད། དེ་ནས་ཧོ་སེ་ལགས། དེ་ཇེ་ཧྥ་རི་དང་བདེ་ཆེན་ལགས་གསུངས་པ་ནང་བཞིན་རྗེ་རིན་པོ་ཆེ་གིས་རྩོམ་པའི་གཞུང་དེ་ཚོ་གཏིང་རིང་པོ་ཁ་གསལ་པོ། ཡིན། ད་འདི་ཕྱོགས་གཅིག་བྱས། ད་ཡང་ཉམས་ལེན་གྱི་ཆ་ནས་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་ཧ་ལས་རེད། ལོ་མང་པོ་རིང་ལ་དཀའ་ལས་བརྒྱབ་ནས་དེ་ནས་རྟོགས་པ་མཐོན་པོ་ཐོབ་ནས། ཨེ་ནི་ལྷ་འདྲ་མི་འདྲ་གཟིགས་པ་དང་། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པ་འདྲ་བོ་རྟོགས་པ་མཐོ་བོ་མང་པོ་ཐོབ་སོང་། ཨེ་ནི་ཡང་སློབ་མ་མང་པོ་ལ་ཕན་ཐོགས་དེ་ཞེ་དྲག་ཞེ་དྲག་བྱུང་། གདུལ་བྱ་དེ་འདྲའི་དམིགས་བསལ་གྱི་གདུལ་བྱ་ཐུན་མོང་མ་ཡིན་པ་དཔེར་ན་རྒྱལ་ཚབ་དང་མཁས་གྲུབ་རིན་པོ་ཆེ་བསྟན་འཛིན་གྲགས་པ་རྒྱལ་མཚན་ཟེར་ཡ་འདྲ་པོ། གུང་རུ་རྒྱལ་མཚན་བཟང་པོ་ཟེར་ཡ་འདྲ་པོ། ཨེ་ནི་རྗེ་རིན་པོ་ཆེ་གི་སློབ་མ་རང་ཡང་ཁོ་རང་ཚོ་ཡང་གདན་ས་ཕྱག་བཏབ་མཁན་རྗེ་རིན་པོ་ཆེ་གི་སློབ་མ་རེད་བ། དེ་འབྲས་སྤུངས་དང་སེ་ར་ཕྱག་བཏབ་མཁན་རྗེ་རིན་པོ་ཆེ་གི་སློབ་མ་རེད། བྱས་ཙང་འདི་ཨེ་ཌུ་ཀེ་ཤན་གྱི་ཐོག་ནས་དེ་ཀོན་ཊི་བིའུ་ཤན་ཞེ་དྲག་ཡོད་རེད། ཨེ་ནི་ཉམས་ལེན་གྱི་ཐོག་ནས་ཡང་ཧ་ལས་ཐུན་མོང་མ་ཡིན་པ་ཅིག་རེད། ཨེ་ནི་འདི་རྩོམ་ཡག་གི་རྩོམ་ཡག་གཞུང་འདི་ཡང་འདི་ཆ་ནས་ཡང་ཧ་ལས་དམིགས་བསལ་གྱི་དེ་འདྲ་རེད། ངས་ད་མཐའ་མ་རྣམ་པ་གསུམ་ཆ་ལ་བཀའ་འདྲི་འདི་ཞུ་ཡ་ཡིན། ད་ད་རེས་ང་ཚོ་འདུག་བྱས་ཏེ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་600གི་བཀའ་དྲིན་རྗེས་དྲན་གྱི་ད་བགྲོ་གླེང་རེད། མཛད་སྒོ་རེད་འདི་གནང་གི་ཡོད་རེད། ད་རྗེ་རིན་པོ་ཆེ་གི་སློབ་མ་ཚོའི་ངོས་ནས་རྗེ་རིན་པོ་ཆེ་འདི་རྗེས་དྲན་ག་འདྲས་ཅིག་ཞུས་ན་འོས་ཤོས་དང་ཡག་ཤོས་རེད་བསམ་གྱི་འདུག་དང་པོ་སློབ་དཔོན་གསུངས་དང་། ད་ཧོ་ཟེ་གིས་གསུང་ཡ་དེ་སེམས་འགུལ་ཐེབས་པ། རྗེ་རིན་པོ་ཆེ་ད་ལོ་600གི་ཐོག་ནས་སེམས་འགུལ་ཐེབས་པ་དེ་ཧ་ཅང་མང་པོ་ཟེར་ཆོག་གི་རེད་པས། དེ་འདྲའི་ཧ་ལས་པ་དངོས་གནས་ཧོ་ཟེ་གིས་གསུངས་པ་དེ། ད་དཔེར་ན་ང་ཚོ་གསུམ་རེད་བ། ང་ཚོ་གསུམ་དང་བཅས་པ། ང་སྤྲོ་བ་ཆེན་པོ་ཅན་རེད། སྤྲོ་བ་ཆེན་པོ་ཅན། སྤྲོ་བ་ཆེན་པོ་ཅན། ང་ཡིན། ང་མང་པོ་ནང་ནས་རེད་བ། ང་གཅིག་ཡིན། བསྟན་འཛིན་ལགས། དེ་ནས་ཙོང་ཁ་པ་དེ་རྗེ་ཙོང་ཁ་པ་དེ་ནཱ་ལེནྡྲ་མཱ་སི་ཊར་སི་དཔེ་ཐང་སྙན་པོ་དེ་དཔལ་ལྡན་ཟླ་བའི་གྲགས་པ། དཔེ་ཐང་སྙན་པོ་དེ་འགྲེལ་བ། དཔལ་ལྡན་ཟླ་བའི་གྲགས་པ་གི་བརྗོད་བྱ་དེ་ག་རེ་རེད། བླ་མ་ཙོང་ཁ་པ་གི་དངོས་གནས་གསལ་བ་ཆགས་ཀྱི་འདུག་དེ་གསལ་བ་གསུང་གི་འདུག་དེ་ནི་དེ་དམིགས་བསལ་རེད་བསམ་གྱི་ཡོད། དེ་ནི་དེ་ཧ་གོ་ན་དེ་མཐོང་ནི་ཐོག་གི་རེད། ཧོ་ཟེ་ལགས་མཐའ་མ། ད་རྗེས་དྲན་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། སྨོན་ལམ་རྒྱབ་པའི་སྒོ་ནས་རྗེས་དྲན་བྱེད་གཅིག་བྱེད། རྗེ་རིན་པོ་ཆེ་རང་གི་གསུང་བསམ་བློ་བཏང་བའི་སྒོ་ནས་ཡང་རྗེས་དྲན་ཁག་ཁག་རེད། ཨེ་ནི་འདི་རྗེ་རིན་པོ་ཆེ་གི་ དགའ་ལྡན་པའི་ལུགས་ཕྱག་བཏབ་ནས་དཔེར་ན་དགའ་ལྡན་ཕྱག་བཏབ་ནས་ད་ལྟ་བར་དུ་འདི་ཀོན་ཊི་བིའུ་ཤན་ག་རེ་གནང་ཡོད་མེད་འདི་ཡང་དྲན་པའི་སྒོ་ནས་ཡང་རྗེས་དྲན་བྱེད་ཡ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཁ་སང་གསུངས་སོང་། ད་ཡག་ཤོས་འདི་སྨོན་ལམ་རྒྱབ་པའི་སྒོ་ནས་མ་རེད། རྗེ་རིན་པོ་ཆེ་རང་གི་གཞུང་གི་ལྟ་བ་འདི་གི་བསམ་བློ་བཏང་པའི་སྒོ་ནས་རྣམ་དཔྱོད་བྱས་པའི་སྒོ་ནས་ཞིབ་འཇུག་བྱས་པའི་སྒོ་ནས་དེ་བསམ་བློ་བཏང་ཐུབ་ན་དེ་རྗེས་དྲན་ཡག་ཤོས་རེད་གསུངས་སོང་། ལགས་ལགས་སེ། ཨ་ནི་སློབ་དཔོན་ཆེན་པོ་ཇེ་ཕི་ཧོ་ཀིན་སི་དང་བསྟན་འཛིན་བདེ་ཆེན་ལགས་ད་ག་ནང་བཞིན་ཧོ་སེ་ལགས་རྣམ་པ་གསུམ་ང་ཚོ་ཀུན་གླེང་ལས་རིམ་ལ་ཡང་ཕེབས་པ་འདི་ཐུགས་རྗེ་ཆེ་གནང་། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་བཅར་འདྲི་འདི་ཨ་ནི་བྱེས་ཀྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་བགྲོ་གླེང་གི་ཚོགས་འདུ་མ་ཚོགས་ཀྱི་སྔ་ནུབ་དེ་བཅར་འདྲི་ཞུས་པ་ཞིག་ཡིན། དེ་དང་ཆབས་ཅིག་ད་རིང་གི་ཀུན་གླེང་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ་ཞུ་གི་ཡིན།